ཡ། ད་ལྷན་རྒྱས་རྣམ་པ་ཚོ་ཚང་མ་ལོ། ག་ནང་དེ་ཡོ། ད་ཡུན་རིང་པོ་རུ་ཕྱིན་སོང་། ཨ་ནི་ག་ཟེར་བར་ད། སྔས་མ་ནང་བཞིན་གཅིག་གི་རྣམ་པ་ཚོ་མདུན་ལ་ཡར་ཐོན་བྱས་ནས། གཅིག་གི་སོ་སོ་སེམས་པ་ནང་གི་ཚོར་བ་སྤུངས་ཡག་གི་དུས་ཚོད་དཔེ་མ་སྲིད་ཉུང་ཉུང་རུ་ཆགས་འགྲོ་གི་འདུག་སོང་ཙང་ད་ད་རིང་ད་ཡུན་རིང་པོ་རྗེས་ལ་ཨ་ནི་ཡང་སོ་སོ་གི་དུས་ཚོད་སུ་བཏོན་བྱས་རོ། ཨ་ནི་འདུག་སེ་བཅར་བསྡད་ཡོད། སྤྱིར་བཏང་ད་ཁ་སང་སྔས་མ་ནས་ད་ཉི་མ་ལྔ་དྲུག་ཙམ་ནས་དེ་ཞུ་བ་དེ་གནམ་གྲང་མོ་ཞུ། ཉི་མ་ལྔ་དྲུག་ཙམ་སྔས་ནས་ཨ་ནི་གཅིག་གི་ཐད་ཀར་རྒྱང་སྲིང་ཐོན་བྱས་རྣམ་པ་ཚོ་མཉམ་དུ་བཀའ་མོལ་ཅིག་གནང་ན་བསམ་བསམ་རུ་ཞིག་དྲན་སོང་། ད་ཡིན་ན་སོ་སོ་སེམས་པ་གི་དྲན་པ་ནང་བཞིན་གཅིག་གི་ཨ་ནི་ལུས་ཀྱི་ལྕོགས་དགོས་དགོས་རོ་སོང་ཙང་། གནས་ཚུལ་མང་པོ་ཅིག་དཀའ་ངལ་འཕྲད་བྱས་ཨ་ནི་རྣམ་པ་ཚོ་མདུན་ལ་ཡར་བཅར་ཐུབ་མ་སོང་། སོང་ཙང་ཐོག་མ་དེ་ན་ར་ལ་ཨ་ནི་དུས་རྟག་ཏུ་ངའི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་དང་ང་ལ་ཉན་བསྡད་མཁན་ཚང་མ་ལོ་ལ། ང་རྟ་མགྲིན་ཚེ་རིང་དང་ངའི་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ད་རེས་ཐད་ཀར་རྒྱང་སྲིང་འདི་བརྗོད་གཞི་གཉིས་གསུམ་ཞིག་སྒང་ལོགས་ལ། ཨ་ནི་སོ་སོ་གི་སེམས་པ་ནང་ནས་ག་འདྲ་དྲན་གྱི་འདུག་ག་འདྲ་རུ་མཐོང་གི་འདུག་འདི་སྒང་ལོགས་ལ་བཤད་ན་བསམ་ས་རུ་དྲན་བྱས། དུས་ཚོད་གལ་ཆེན་པོ་རུ་བརྩིས་བྱས། ཨ་ནི་བཤད་བསྡད་ཀྱི་ཡོད། སོང་ཙང་བརྗོད་གཞི་འདིའི་སྒང་ལ་མ་བཤད་སྔོན་ལ། ད་རེས་སོ་སོ་གི་ཕ་ཡུལ་གཅིག་པ་གི་ལོ་གསར་གྱི་ཐུགས་སྤྲོ། ཨ་ནི་འདིའི་སྒང་ལོགས་ལ་གདན་འདྲེན་ཞུ་བ་ནང་བཞིན་ད་སྐད་བཏང་བ་ནང་བཞིན་ཟེར་བ་ར་མགྲོན་པོས་མགྲོན་ཤོག་བཏང་བ་ནང་བཞིན་བྱས་བྱས་བཅར་ཐུབ་མ་སོང་། དེ་ལ་སོ་སོ་དང་སོ་སོ་ནང་མི་གི་ཚབ་ཞུས་བྱས། ཨ་ནི་ཕ་ཡུལ་གཅིག་པ་ཚང་མ་ལོ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ད་ལྟ་བདུན་ཕྲག་གཅིག་ཙམ་སོ་སོ་འདྲ་བོ་བྱས་ན་ཆམ་པ་གི་ཆམ་པ་ན་བྱས། ཨ་ནི་ཏོག་ཙམ་ཅིག་གི་ག་རེ་ཟེར་བ་རེད། ད་ཐད་ཀར་རྒྱང་སྲིང་ནང་ལ་ཡོང་མ་ཐུབ། ཕྱི་ལོགས་ལ་འགྲོ་མ་ཐུབ། འདི་འདྲའི་ཅིག་གི་རྐྱེན་འཕྲད་བྱས། འདི་བསྡད་པ་ཡིན། ད་ལྟ་རང་ནང་བུ་ལ་ད་ཡུན་རིང་པོ་རྗེས་ལ་ནང་ལ་ཡར་སླེབས་ཚར་ཕྱིན། སླེབས་ལོང་མེད་པ་ལ་སྤྱིར་བཏང་བྱས་པ་ཡིན་ན། ཅིག་གི་ནང་ལ་སླེབས་ལོང་མེད་པ་ལ་ངལ་གསོ་རུ་རྒྱག་གི་རེད་ད། ད་ཡང་ངས་དུས་ཚོད་གལ་ཆེན་པོ་རུ་བརྩིས་བྱས་རྣམ་པ་ཚོ་མདུན་ལ་ཡར་ཐོན་བྱས་ཅིག་ཁ་ཤས་ཅིག་བཤད་ན་བསམ་ས་རུ་དྲན་སོང་། སོང་ཙང་ཐོག་མ་འདིའི་ནང་ལོགས་ལ་ཨ་ནི་མ་བཤད་སྔོན་ལ། ད་ང་རྒྱ་གར་གྱི་གསར་འགོད་ལས་ཁང་ཨ་ནི་མང་པོ་ཅིག་ཡོད་རེད། སོང་ཙང་རྒྱ་གར་གྱི་གསར་འགོད་ལས་ཁང་ལ་ཡ་སོ་སོ་གི་ཚོར་བ་ཁ་ཤས་ཅིག་མར་བཤད་ན་བསམ་ས་རུ་ཅིག་དྲན་བྱས། ཨ་ནི་རྒྱ་གར་སྐད་ནས་མར་བཤད་ཆོག་པ་ཅིག नमस्कार। नए साल का हार्दिक शुभकामनाएं। मेरा आज का ये लाइव वीडियो भारत में जितना भी पत्रकार, न्यूज़ एडिटर, जैसे कि रिपब्लिक भारत, इंडिया टीवी, आज तक, इन सब के लिए मेरा एक छोटा सा गुजारिश है। भारत एक ऐसा गणतंत्र देश है जिसका मर्यादा, जिसका नाम संसार में गूंज रहता है। तो मेरा आप लोगों से हाथ जोड़कर विनती है, स्पेशली रिपब्लिक भारत, आज तक, इंडिया टीवी, इन सब से मेरा गुजारिश है कि आप लोग जब भी किसी व्यक्ति को आपके माध्यम से इंटरव्यू लेना चाहता है, तो जो भी लल्लू पंजू सड़क में जा रही है, स्पेशली टिबेटन के बारे में, हम अपना टिबेटन के बारे में बोल रहा हूँ, टिबेटन कम्युनिटी में जो भी सड़क पर जा रहे हैं लल्लू पंजू, जो भी जा रहा है उसको उठाकर आप अपने स्टूडियो में रखकर अगर आप इंटरव्यू लेगा तो मेरे ख्याल में आप अपना चैनल को बेशर्मी कर रहे हैं और आप अपना देश को गुमराह कर रहे हैं। सो मेरा आपसे हाथ जोड़कर विनती है, आप अपने प्लेटफॉर्म या अपने स्टूडियो पे जिसको भी निमंत्रण देकर इंटरव्यू लेना चाहते हैं, ज़रा उनके विषय में थोड़ा सा ज्ञान प्राप्त करके और इंटरव्यू लेने से अच्छा है। ད་ངས་བཤད་དགོས་ཡ་འདི་ད་ལྟ། Thank you, धन्यवाद, thank you. ད་ལྟ་ངས་རྒྱ་གར་གྱི་གསར་འགོད་པ་ཚོ་ལ། ད་ང་ཚོ་ངེད་ཀྱི་འདི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་རྣམ་པ་ཚོ་མང་ཆེ་བ་བོད་ནས་གསར་དུ་འབྱོར་བཞག་མཁན་དང་ཨ་ནི་རྒྱ་གར་སྐད་མ་ཤེས་མཁན་ཡིན་འདུག་ཨ་ནི་རྒྱ་གར་གྱི་གསར་ཁང་ད་Republic TV Bharat དང་India TV དང་Aaj Tak དང་འདི་ཚོ་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་མཁས་དབང་བྱས་བྱས་འདི་འདྲས་ཞུས་བྱས། ཨ་ནི་ཁོ་རང་ཚོ་གི་དྲི་བ་དྲིས་ལན་བྱས་ཡོང་གི་འདུག་དེ་ཚོ་གྲས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་སུ་ཐེབས་ཐེབས་ལོ་ལག་པ་འཇུས་བྱས། ཨ་ནི་གསར་ཁང་འདི་ཚོ་ནང་ལ་ཁྲིད་བྱས། དྲི་བ་དྲིས་ལན་བྱས་བསྡད་པ་ཡིན་ན་གསར་ཁང་དེ་ག་རང་ལ་མཐོང་ཆུང་གཏོང་ཡག་དང་། ཨ་ནི་རྒྱ་གར་གྱི་མི་མང་དང་རྒྱ་གར་རྒྱལ་ཁབ་ལ་ཡང་མཐོང་ཆུང་གཏོང་ཡག་རེད་ཆགས་ཀྱི་འདུག་སོང་ཙང་། རྣམ་པ་ཚོ་གི་ག་དུས་ཡིན་ན་རྣམ་པ་ཚོ་གི་སྡིངས་ཆ་འདི། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་བཞིན་པའི་བོད་པ་ཚོ་ལ་སྡིངས་ཆ་ཅིག་བསྐྲུན་དགོས་ཀྱི་ཡོད་ན། ཨ་ནི་བོད་པ་འདི་སྒེར་འདི་གི་རྒྱབ་མདུན་གྱི་དམིགས་ཡུལ་ལངས་ཕྱོགས། ཨ་ནི་ཤེས་ཡོན་འདི་ངེས་པར་དུ་ག་རེ་ཟེར་དགོས་རེད། དཔྱད་པ་གནང་རོགས་གནང་བྱས་ཅིག་འབོད་སྐུལ་ཞུས་པ་ཡིན། དེ་དང་མཉམ་དུ་ལ་ད་དེ་རིང་ང་ཚོ་ད་ང་དེ་རིང་འདི་ག་རེ་བཤད་ཡ་ཡོད་ཟེར་བ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་གཉིས་ཀྱི་སྒང་ལོགས་ལ་དགོངས་པ་ཅིག་བཞེས་ཀྱི་ཡོད་ན། ད་ངས་ལྷག་པར་དུ་མ་འོངས་པའི་གསུམ་བཅུ་དུས་དྲན་གྱི་སྐོར་ནང་ལོགས་ལ་ངས་ང་རང་གི་སྒེར་གྱི་བསམ་ཚུལ་ཡིན། ཚོགས་པ་ཡིན་རེད་བ། སོང་ཙང་འདི་འདྲའི་སྒང་ལོགས་ལ་ད་ལྟའི་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ང་འདུག་སེ་བལྟས་བསྡད་དུས་ཙམ་པ། གཅིག་གིས་གསུམ་བཅུ་དུས་དྲན་གྱི་ཉིན་མོ་ད་སླེབས་པའི་དུས་ཉེ་ལ་ཁད་བསྡད་ཡོད་འདུག་མི་མང་པོ་ཅིག་ཐད་ཀར་རྒྱང་སྲིང་སྒང་ལོགས་ལ། དགོངས་དག་ཐད་ཀར་རྒྱང་སྲིང་མ་རེད། གང་ལྟར་བརྙན་ཐུང་འདི་འདྲའི་ཞུ་བཟོས་བྱས་རེད་བ། ཨ་ནི་གཞི་རྒྱ་གཞི་རྒྱ་ཆེ་བའི་ལས་གཞི་དགོངས་དག་ད་དེ་ཏོག་ཙམ་གཟུགས་པོ་བདེ་པོ་མེད་སོང་ཙང་ཅིག་ཚིག་མང་པོ་ཅིག་ཚིག་དག་པོ་ཐོན་གྱི་མི་འདུག་དགོངས་འགལ་མེད་པ་ཞུ་ཡ་ཡིན། ལྷག་པར་དུ་ང་ཚོ་ཡུ་རོབ་ནང་ལོགས་ལ་གཞི་རྒྱ་ཆེ་བའི་ལས་གཞི་འདི་ད་རེས་ཡང་རོམ་ཨི་ཊ་ལི་ནང་ལ་ཡོད་འདུག་མི་སྣ་མང་པོ་ཅིག་གིས་ཨ་ནི་ལས་གཞི་འདི་ལ་ཡང་ངེས་པར་དུ་མཉམ་ཞུགས་བྱེད་རོགས་བྱེད་བྱས་ཅིག་འབོད་སྐུལ་ཞུས་བསྡད་མཁན་མང་པོ་མཐོང་གི་འདུག་ད་ང་ཚོ་གི་གསུམ་བཅུའི་དུས་དྲན་འདི་སྲུང་བརྩི་ག་རེ་བྱས་ནས་ཞུ་དགོས་པ་རེད། དང་པོ་འདི་གསལ་པོ་ཅིག་མཁྱེན་དགོས་ཡ་འདི་དང་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད་འདུག་དྲན་གྱི་འདུག་གསུམ་བཅུའི་དུས་དྲན་1959སྔོན་ལ་59ཙམ་ད་སྔོན་ཡ་འདི་ནི་59ཙམ་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ཡང་སྲུང་སྐྱོབ་ཀྱི་ཆེད་དུ་ལ་ལྷ་སའི་གི་ཨ་ནི་མདུན་ཐང་འདི་རུ་སྐྱེས་ཕོ་སྨན་རྒན་གཞོན་གྲྭ་པ་ཨ་ནི་མང་པོ་ཅིག་གིས་རང་སྲོག་བློས་བཏང་། 1959རྗེས་ལ་ཚུར་2022བར་དུ་ནང་ལོགས་ལ་མི་མང་པོ་ཅིག་གིས་སོ་སོ་རང་སྲོག་མེར་བསྲེགས་བྱས་བློས་བཏང་མཁན། ད་ག་ནང་བཞིན་ཅིག་གི་མི་མང་པོ་ཅིག་ད་ལྟའི་རྒྱ་མིའི་བཙོན་ཁང་ནང་ལ་གདུག་རྩུབ་མྱངས་བསྡད་མཁན། དེ་ཚོ་གི་ཨ་ནི་གདུག་རྩུབ་དང་དེ་ཚོ་གི་མངོན་འདོད་འདི་གཞི་ལ་བཞག་བྱས་དེ་ནི་ང་ཚོ་ཨ་ནི་གསུམ་བཅུ་དུས་དྲན་གྱི་ཉིན་མོ་འདི་སྲུང་བརྩི་ཞུ་བསྡད་དགོས་རེད་བ། སོང་ཙང་དེ་ཚོ་གི་མངོན་འདོད་ག་རེ་རེད། དེ་ཚོ་གི་མངོན་འདོད་འདི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ཡང་སྲུང་སྐྱོབ་བྱེད་ཡ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་བོད་ལ་ཡང་གང་མགྱོགས་མགྱོགས་ཀྱི་མྱུར་དུ་གདན་འདྲེན་ཞུ་ཐུབ་ཡ། ད་ག་ནང་བཞིན་བོད་ལ་ཡང་སྨྲ་བརྗོད་རང་དབང་དགོས་ཡ། ད་ག་ནང་བཞིན་ཆོས་དད་རང་དབང་དགོས་ཡ། ད་དེ་ཚོ་འདི་ཁོ་ཚོ་གི་མངོན་འདོད་རེད། སོང་ཙང་། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་མི་མང་པོ་ཅིག་གིས་གསུམ་བཅུའི་དུས་དྲན་ལ་ངེས་པར་དུ་བཅར་དགོས་ཀྱི་རེད། ཕེབས་རོགས་བྱེད་བྱས་ནས་བརྙན་ཐུང་འདི་འདྲ་བཟོས་བྱས་བཏང་བསྡད་མཁན་ཚོ་ལ་ང་རང་རང་སེམས་མེད་པ་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། མི་སྟོབས་ན་འདི་གམ་གྱི་གསུམ་བཅུའི་དུས་དྲན་ནས་བཟུང་ནས་ད་ལྟ་བར་དུ་2022བར་དུ་ནང་ལོགས་ལ་སོ་སོ་སྐུ་ལུས་མེ་སྲེག་བཏང་བྱས། སོ་སོ་རང་ སྲོག་བློས་བཏང་བྱས། ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་ལ་དགོངས་པ་བཞེས་བྱས་བློས་བཏང་མཁན་འདི་ཚོ་གི་མངོན་འདོད་འདི། བོད་འདི་རྒྱལ་ཁབ་གཙང་མ་རང་བཙན། ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་གཅིག་དང་། སྐྱབས་མགོན་རིན་པོ་ཆེ་བོད་ལ་མྱུར་དུ་གདན་འདྲེན་ཞུ་དགོས་ཀྱི་འདུག་ཕེབས་དགོས་ཀྱི་འདུག་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ། བོད་ཀྱི་བདག་པོ་འདི་སྐྱབས་མགོན་རིན་པོ་ཆེ་དང་བོད་མི་ཡིན་པ་གཅིག་དང་། དེ་གི་ད་བརྡ་ལན་ཅིག་སྤྲད་དགོས་ར་འཛམ་བུ་གླིང་ལ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ། འཛམ་བུ་གླིང་གི་སྡིངས་ཆ་གལ་ཆེ་ཤོས་ཨ་རི་དང་ཁེ་ན་ཌ་ནང་ལོགས་ལ། ང་རང་ཚོ་གི་སྐུ་ཚབ་ད་ང་འདྲ་བོ་མི་དཀྱུས་མ་གཅིག་གིས་བདམས་བཞག་པའི་འོས་བསྡུ་ཐོག་ནས། འོས་བསྡུ་གི་ལམ་ལུགས་ཀྱི་ཐོག་ནས་བདམས་བཞག་པའི་སྐུ་ཚབ། ཆབ་སྲིད་གཉིས་ཀྱི་དབུ་ཁྲིད། རེད་བ། བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་བོད་འདི་ད་ལྟའི་སྐབས་ནང་ལ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཅེས་ཅིག་ལབ་ཡོང་དུས། ཨ་ནི། དེའི་སྐབས་ནང་ལོགས་ལ། ད་ལྟའི་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོས་ནས་བཏང་བསྡད་མཁན་དེ་ཚོ། གསུམ་བཅུའི་དུས་དྲན་ཉིན་མོ་དེ་ངེས་པར་དུ་བཅར་རོགས་བྱེད། དེ་གལ་ཆེ་དོན་ཆེན་ཡིན་ཟེར་མཁན་དེ་ཚོ་གིས། ང་རང་ཚོས་བདམས་བཞག་པའི་སྲིད་སྐྱོང་ལ་དགག་པ་ག་རེ་བྱས་ནས་རྒྱག་གི་ཡོད་མ་རེད། ང་ཚོ་འདི་རེད་འདུག་བ། དབྱར་ཁའི་སྦལ་པ་ནང་བཞིན། དབྱར་ཁ་ཤར་ཡོང་དུས་སྦལ་པ་སྐད་ཅིག་རྒྱག་གི་ཡོད་བ། གནམ་ཡས་དང་པོ་ངོ་ཙམ་བསྟན་པ་ནང་བཞིན། སོང་ཙང་ང་ཚོ་གི་གསུམ་བཅུའི་དུས་དྲན་གྱི་མངོན་འདོད་དང་གསུམ་བཅུའི་དུས་དྲན་ཞུ་དགོས་ཡ་གི་རྒྱུ་མཚན་དེ་གསལ་པོ་ཧ་མ་གོ་བར་དུ་ནང་ལོགས་ལ། ཨ་ནི་གསུམ་བཅུའི་དུས་དྲན། སྤྱིར་བཏང་ནི་རེད། ང་ཚོ་གསུམ་བཅུའི་དུས་དྲན་འདི་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། ད་ཡིན་ན། གསུམ་བཅུའི་དུས་དྲན་འདི་སྲུང་བརྩི་ཞུ་དུས་ཙམ་པ་ཞུ་དགོས་ཡ་གི་རྒྱུ་མཚན་འདི་མཁྱེན་དགོས་ཡ་འདི་ཡག་པོ་རེད་བསམ་ས་རོགས་ཅིག་ངེས་པར་དུ་ང་ཚོ་གི་འདི་ཧ་གོ་དགོས་ཀྱི་ཡོད་རེད་བསམ་ས་རོགས་ཅིག་དྲན་གྱི་ཡོད་རེད་བ། སོང་ཙང་ང་ཚོ་གི་མི་དཀྱུས་མ་གཅིག་གིས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་བཤད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་བོད་ཀྱི་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་བྱས་ནས་བཤད་ཡོང་དུས། ད་གསུམ་བཅུའི་དུས་དྲན་གྱི་སྲུང་བརྩི་ཞུ་ཡ། ཨ་ནི་ང་ཚོ་གི་འོས་བབ་འདུག་དང་མི་འདུག་འདི་དགོངས་པ་བཞེས་ཡ་རེད། ག་ཟེར་ན་གསུམ་བཅུའི་དུས་དྲན་ཉིན་མོ་འདི་སྲུང་བརྩི་ཞུ་བའི་སྐབས་ནང་ལོགས་ང་ཚོ་ཚོགས་པ་ལ་སླེབས་རྗེས། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་ནག་བོད་ནས་ཕར་ལོག་རྒྱུགས། Tibet belongs to Tibetan, China go back. We want justice. ད་ནི་སྐད་རྒྱག་དགོས་རེད་བ། སོང་ཙང་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ཚར་བ་ཞིག་དྲན་གྱི་ཡོད། གལ་ཆེ་ཤོས་གཅིག་དེ་རེད་བ། གང་ཟེར་ན། ངོ་དེབ་ནང་ལོགས་ལ་དེང་སང་མི་མང་པོ་ཅིག་གིས་གསུམ་བཅུ་དུས་དྲན་སླེབས་པའི་དུས་ཉེ་རེད། རོམ་ལ་ཡ་གཞིས་ཆགས་བྱས་པའི་ལས་གཞི་ཅིག་སྤེལ་ཡོང་གི་ཡོད་རེད། གསུམ་བཅུ་དུས་དྲན་ལ་ངེས་པར་འཛོམས་རོགས་བྱེད་ཅིག་མང་པོ་བཤད་ཀྱི་འདུག་ར། མ་བཤད་སྔོན་ལ་སོ་སོ་འགན་འཁྱེར་དགོས་ཀྱི་ཡོད་རེད་བ། ང་ཚོ་གི་ལུང་པ་དང་ང་ཚོ་གི་རྒྱལ་རབས་འདི་རྒྱ་ནག་ལ་ཡ་རྩིས་སྤྲད་ཚར་བའི་རྗེས་ལ། རྒྱ་ནག་ལ་རྩིས་སྤྲད་མཁན་འདི་ལ་ཡ་དྲི་བ་དྲིས་མ་ཐུབ་མཁན་གཅིག་གིས་ད་རེས་ཡ། ཨ་ནི། རྒྱ་ནག་བོད་ནས་ཕར་ལོག་རྒྱུགས། བོད་འདི་རྒྱ་ནག་གི། བོད་ཀྱི་བདག་པོ་བོད་མི་ཡིན་བྱས་བྱས་ང་ཚོ་ཨ་ནི་རོམ་གྱི་རྒྱལ་ས། ཨི་ཊ་ལི་གི་རྒྱལ་ས་རོམ་ལ་ཡ། ཨ་ནི་སྐད་འབོད་རྒྱག་ཡ་གི་འོས་བབ་འདུག་དང་མི་འདུག་འདི་དགོངས་པ་བཞེས་ཡ་རེད། གཅིག་འདི་རེད་བ། གཉིས་པའི་ཐོག་ནང་ལོགས་ལ། ད་ང་རང་གི་བསམ་ཚུལ་ཡིན་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་བླ་མ། ཨ་ཡི་ནང་གི་ད་ཡི། སྒོ་ང་ནང་གི་གསེར་རི། ཞེ་པོ་བརྩི་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེའི་བཀའ་འདི། མཐའ་མ། ད་དེ་ལས་བརྒལ་བ་ང་ཚོ་གི་མེད་ཟེར་ནས་བཤད་དགོས་རེད་བ། སོང་ཙང་འདས་པའི་ལོ་རྒྱུས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་རྡོ་རྗེ་གདན་ལ་ཡ་ཨ་ནི་ནང་ཆོས་དང་འབྲེལ་བྱས་ནང་པའི་ཆོས་ཀྱི་དར་ས་འདི་རྒྱ་གར་ནས་ཡར་ཅིག་དར་ཡོང་དུས་ཙམ་པ། ཨ་ནི་དེ་ལ་ཡང་ཉམས་གསོ་ཟེར་ན་མི་འདུག་གང་ལྟར་ད་ཅིག་ནཱ་ལེནྡྲ་གཡས་གཡོན་ནང་ལོགས་ལ་ཨ་ནི་པའི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་དགོངས་པ་བཞེས་བྱས། དེ་ལ་ཡང་འགན་འཁྱེར་མཁན་བཀའ་ཤག་གོང་མ་ཚོ་གིས་ཨ་ནི་ཐུགས་སྣང་ཅིག་གནང་བྱས་འདུག་བྱས། དེ་མ་བྱས་པ་བྱས། ཨ་ནི་དེའི་སྐབས་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། མཐའ་མ་ལོ་10་གི་ཨ་ནི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་བྱས། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་མར་ཕེབས་ཁ་ལ་མོ་དེ་རེད། སྐྱབས་མགོན་རིན་པོ་ཆེ་གིས་འགན་ཆེན་པོ་གནང་སོང་། སོང་ཙང་ད་རིང་ད་འདི་ནཱ་ལེནྡྲ་གི་ནང་ཆོས་ཀྱི་དེ་འདྲའི་འདི་སྒང་ལོགས་ལ་ཉམས་ཞིབ་ག་རེ་ཟེར་དགོས་རེད། པྲོ་ཇེཀ་ལབ་དགོས་རེད་ད། དེ་འདྲའི་སྒང་ལོགས་ལ་འགན་ཆེན་པོ་ཅིག་གནང་སོང་བྱས་རྗེས་ང་ནོར་མེད་པ་ཡིན་ན། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་གསུངས་སོང་། སོང་ཙང་ད་རིང་ཡང་ཐོབ་རྒྱག་སྒོ་རྒྱག་ དེའི་ནང་ལོགས་ཚོགས་ཆུང་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་མཐོང་ཡོང་དུས་ཙམ་པ་ཚོར་བ་ཁྱད་མཚར་པོ་ཅིག་སླེབས་ཀྱི་འདུག་ར། སོང་ཙང་འདི་ཚོ་ཚང་མ་ལོ་ད་མི་མང་གི་སེམས་པ་ནང་ལོགས་ལ་འདྲ་མ་འདྲ་ཤར་བསྡད་ཀྱི་ཡོད་རེད། དྲི་བ་འདྲ་མ་འདྲ། སོང་ཙང་དྲི་བ་འདི་མ་སླེབས་སྔོན་ལ་རེད། ད་ང་ཚོ་སྐབས་དང་དུས་ལ་འགྱུར་བ་གཏང་དགོས་ཡ་དང་འགྱུར་བ་འགྲོ་དགོས་ཡ་གི་གནས་ཚུལ་མང་པོ་ཡོད་རེད། ད་སྐབས་དང་དུས་ལ་འགྱུར་བ་གཏང་དགོས་ཡ་གི་བཏང་སྟངས་ཀྱི་འདི་ཚོ་དེ་མི་མང་ལ་ཡ་གསལ་པོ་ཅིག་གསལ་གསལ་ཅིག་བྱུང་བ་ཡིན་ན། ཨ་ནི་མི་མང་ཏན་ཏན་ཁོ་ར་མགོ་ཚོས་ཀྱི་རེད། བརྡབ་གསིག་འཕྲད་ཀྱི་མ་རེད་བསམ་ས་རོ་ཅིག་དྲན་གྱི་ཡོད། སོང་ཙང་འདི་ཚོ་དེ་ངེས་པར་དུ་བྱེད་དགོས་ཀྱི་འདུག་དེ་གཉིས་པ་འདི་བྱས། ད་གསུམ་པ་འདི་ནང་ལོགས་ལ་ཡ་དབུ་ལ་བཞུགས་མཁན་སྐྱབས་མགོན་རིན་པོ་ཆེ་ནས་གསོལ་ནས་ད་ང་ཚོ་མ་མི་དཀྱུས་མ་བར་དུ་ནང་ལོགས་ལ་རྒྱ་གར་གཞུང་འདི་བོད་མི་མང་དང་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ད་དུས་རྟག་ཏུ་ང་ཚོ་གི་མ་ཎི་བགྲང་བགྲང་བཤད་བསྡད་ཡོད། སོང་ཙང་ད་དབྱིན་ཇི་གི་ཚིག་ནང་ལོགས་ཌི་པི་ལོ་མེ་སི་ལབ་ཡོད་ར། ཅིག་གི་དོན་རྡོག་པོ་སེམས་པ་སྙིང་གི་གཏིང་ནང་ལོགས་ལ་ག་རེ་ཡོད་མེད་ལ་མ་ལྟ་བ་བྱས་ཌི་པི་ལོ་མེ་སི་ཅིག་ངེས་པ་ཅིག་དགོས་ཀྱི་ཡོད་རེད། དེང་སང་འཛམ་བུ་གླིང་འདི་ན་འགྲོ་སྟངས་དེ་རེད། ད་ཌི་པི་ལོ་མེ་སི་དེ་ཡག་པོ་ཡོད་པ་ཡིན་ན་དོན་དག་མང་པོ་ཅིག་འགྲུབ་ཀྱི་ཡོད་རེད། དེ་བཤད་དགོས་ཡ་རྒྱུ་མཚན་དེ་ཉེ་ཆར་རྒྱ་གར་གྱི་ཨ་ནི་སྲིད་བློན་ལབ་དགོས་རེད་བ། ད་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གི་ཕ་མ། ཕ་མ་ཟེར་ར་མ་འདས་གྲོངས་ཅིག་ཕྱིན་པ་རེད། འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་དང་འཛམ་བུ་གླིང་གི་མཁས་དབང་མང་པོ་ཅིག་དང་འཛམ་བུ་གླིང་གི་དཔོན་རིགས་མང་པོ་ཅིག་གིས་ཨ་ནི་ནཱ་རེན་དྲ་མོ་དི་མཆོག་གི་ཨ་མ་གྲོངས་འགྲོ་བ་དེ་ལ་སྡུག་སེམས་མཉམ་སྐྱེད་ཡོད་བྱས་རྗེས་གསུངས་ཡོད་རེད། ད་ད་ལྟའི་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རྒྱུན་ལས། སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་ཚོ་གི་ཌི་པི་ལོ་མེ་སི་འདི་སྒང་ལོགས་ལ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཕྱིན་སོང་ཨ་བསམ་ས་རེད། སོ་སོ་ཚོར་བ་བྱུང་། ནམ་རྒྱུན་ཡིན་ན་སྤྱི་འཐུས་ཚོགས་གཙོ་ཨ་ནི་གི་འདི་འདྲའི་འགན་འཁྱེར་བྱས་ག་བ་ཡིན་ན་སྙན་ཞུ་བརྒྱབ་བྱས་ཡི་གེ་བཏང་བྱས་སྡུག་སེམས་མཉམ་སྐྱེད་གནང་དགོས་རེད། ཡིན་ན་ད་ལན་ནཱ་རེན་དྲ་མོ་དི་མཆོག་གི་ཨ་མ་གྲོངས་མཁན་འདིའི་སྐབས་ནང་ལོགས་ལ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཞུས་བྱས་རྣམ་པ་ཚོ་ཚང་མ་རྡོ་རྗེ་གདན་ཕེབས་ཡོང་དུས། འདི་སྒང་ལོགས་ལ་འཐུས་ཤོར་ཆེན་པོ་ཅིག་ཕྱིན་སོང་ཨ་བསམ་ས་རོ་ཅིག་སོ་སོ་ངོས་ནས་ནི་ཏན་ཏན་བློ་ཕམ་པོ་རུ་བྱུང་། གང་ཟེར་ན། རྒྱ་གར་གཞུང་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། རྒྱ་གར་གཞུང་སྐྱོང་བསྡད་མཁན་དང་རྒྱ་གར་གཞུང་ཨ་ནི་བདག་པོ་རྒྱག་བསྡད་མཁན་འདི་ད་ལྟ་BJP་གཞུང་ཆགས་བསྡད་ཡོད་རེད། BJP་གཞུང་ནང་ནས་BJP་གཞུང་གི་ད་མི་སྣ་གལ་ཆེན་དོན་ཆེན་རྒྱ་གར་གཞུང་གི་ཨ་ནི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་ཨ་མ་གྲོངས་འགྲོ་དུས་འདི་སྐབས་ནང་ལོགས་ལ་སྡུག་སེམས་མཉམ་སྐྱེད་བྱེད་མ་ཐུབ་ཡ་འདི་ཏན་ཏན་ཁོ་རང་འཐུས་ཤོར་རེད་བསམ་ས་རོ་ཅིག་དྲན་གྱི་ཡོད། དགོངས་དག་ད་ལྟས་ཀྱི་བདེ་པོ་རོ་ཅིག་མི་འདུག་ཆམ་པ་དེ་སོང་ཙང་། འདི་གསུམ་པ་རེད་ཟེར་བ་རེད། ད་བརྗོད་གཞི་གསུམ་པ་བཞི་པ་རེད་བ། འདི་འདྲའི་རོ་ཅིག་ཆགས་བསྡད་ཡོད། སོང་ཙང་འདི་སྒང་ལོགས་ལ་ཡི། དེ་ནས་ད་ང་ཚོ་གི་ལྡི་ལི་བོད་ཁང་ནང་གི་ཨ་ནི་ད་ཡང་བརྙན་ཐུང་ཅིག་སྤྱི་ཚོགས་ངོ་དེབ་ནང་ལོགས་འགྲོ་བསྡད་ཀྱི་འདུག་ད་ནམ་ཞག་དུས་རྒྱུན་འདི་ནི་ད་ལྟ་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་གནང་ཐུབ་ཀྱི་མི་འདུག་བྱས་བྱས་ཨ་ནི་གདོང་བསྟན་པའི་ཐོག་ནས་བཤད་བསྡད་དགོས་ཡ་འདི། སྦྲུལ་གཅིག་གིས་སྦྲུལ་ལ་ཡ་ནམ་ཞག་དུས་རྒྱུན་དུ་ལྕེ་ལེ་གཉིས་ཡོད་ཨ། འདི་ནང་བཞིན་ཅིག་བྱས་ཡོང་དུས། ཨ་ནི་རྒྱབ་སྐྱོར་གནང་ཐུབ་ཀྱི་མི་འདུག་བྱས་ཅིག་བཤད་དགོས་རྒྱུ་མཚན་དེ་ཡིན་རེད་བ། ད་ལྟའི་གི་ལྡི་ལི་བོད་ཁང་གི་ཨ་ནི་གཏན་འབེབས་བྱས་བཞག་མཛད་རིམ་འདིའི་སྒང་ལོགས་ལ། ཆབ་སྲིད་ཀྱི་དབུ་ཁྲིད་ལྕོག་སྤེན་པ་ཚེ་རིང་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཨ་ནི་ད་ལྟའི་སྐབས་ནང་ལོགས་ལ། འདས་པའི་གི་ཉི་མ་ཁ་ཤས། ཟླ་བ་ཁ་ཤས། ལོ་གཅིག་ནང་ལོགས་ལ། ཧི་མ་ལ་ཡ་གི་རི་རྒྱུད་ནང་ནས་ཡོང་བཞག་པའི་གྲྭ་པ་ཚོ་གིས། ཨ་ནི་ང་རང་ཚོ་གི་ད་གང་ལྟར་བོད་པའི་སྤྱི་ཚོགས་ནང་གི་གདན་ས་གསུམ་རེད། དེ་ག་ནང་བཞིན་རྙིང་མ་བཀའ་བརྒྱུད། བོན་པོ། དེ་ཚོ་ཚང་མ་ཨ་ནི་ཧི་མ་ལ་ཡ་ནས་ཡོང་བཞག་པའི་རི་རྒྱུད་ཀྱི་གྲྭ་པ་ཚོ་གིས་བདག་པོ་བྱེད་ས་རེད། ང་ཚོ་བརླག་འགྲོ་ས་རེད་བསམ་ས་རུ་ཅིག་དྲན་བསྡད་མཁན་གྱི་གང་ཟག་ཡིན། ད་ཡིན་ན་དེང་སང་སྐྱབས་མགོན་རིན་པོ་ཆེ་གིས་ཧི་མ་ལ་ཡ་གི་ནང་ཁུངས་ནས་ཡོང་བཞག་པའི་གྲྭ་པ་ཚོ་གིས་གཙོ་བོ་བྱས་ནས་ནང་པའི་ཆོས་ཀྱི་ཨ་ནི་བདག་འཛིན་བྱེད་ཡག་དང་འདི་འདྲའི་ནང་ལོགས་ལ་འགན་ཅིག་འཁྱེར་ནས་གནང་ནས་ཕེབས་བསྡད་དགོས་རེད། དེ་ཚོ་ངེས་པར་དུ་གནང་དགོས་རེད་བྱས་ནས་གསུངས་ཡོང་དུས། སྐྱབས་མགོན་རིན་པོ་ཆེ་བཀའ་ལ་ཡང་བརྩིས་བྱས་འདི་ངས་ནོར་བཞག་བྱས་ཅིག་གསུངས་བསྡད་ཀྱི་འདུག་སོང་ཙང་དེ་འདྲའི་འདྲ་བོ་ཅིག་གི་རྣམ་པ་སྟོན་བྱས་སྤྱི་ཚོགས་ནང་ལོགས་ལ་རེད་བ། སོ་སོ་གི་མཚམས་མཚམས་ལ་བསམ་བློ་བཏང་ན་ལྡོག་ཕྱོགས་ཀྱི་ངོས་ནས་བསམ་བློ་བཏང་བྱས་བཀའ་མོལ་གནང་བཞག་པ་དེ་ཚོ་ནི་ཁས་ཅིག་ལེན་བྱས། ནོར་བཞག་པ་དེ་ཁས་ཅིག་ལེན་བྱས། ནོར་བཞག་བྱས་ནས་གསུངས་བཞག་པ་ཡིན་ན་སྤྱི་ཚོགས་རང་དབང་མེད་པ། ཕར་འཁྲུག་ཆ་བདེ་པོ་མེད་པ་ཆགས་འགྲོ་ཡ་དེ་དེ་འདྲ་ཆགས་འགྲོ་གི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་ད་རིང་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་གཅོད་སྤེན་པ་ཚེ་རིང་གིས་གསུངས་བཞག་པ་དེ་བརྟན་པོ་ཞེ་པོ་བྱས་བྱས་བདག་པོ་རྒྱག་ནས་ཉར་བཞག་ཡོད། ད་དེ་ཚོད་ལྟ་བྱེད་ཡ་རེད། ཁོ་རང་ལོ་ལྔ་རིང་ག་ནང་ལོགས་ལ་ཁོ་རང་ཡུ་རོབ་ནང་ལོགས་ལ་མང་པོ་ཕེབས་ཀྱི་རེད། དེ་ག་ནང་བཞིན་སུད་སི་ནང་ལ་ཕན་ཐོགས་ཁག་པོ་རེད། ད་དེའི་སྐབས་ནང་ལོགས་ལ་ཁོ་རང་གིས་དེ་གཅིག་པོ་མ་རེད། མང་པོ་གསུངས་ཡོད་རེད། མང་པོ་གསུངས་ཡོད། དེ་ཚོ་དེ་ག་གམ་ཅིག་ཁོ་རང་གིས་ལག་ལེན་འཁེལ་གྱི་འདུག་ང་ལྟ་ཡ་ཡིན་ར། དེ་གཅིག་བྱས། དེ་ནས་ད་ལྟ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ཟེར་དེ་གལ་ཆེན་པོ་རེད་དོ། སོང་ཙང་ང་དེ་ཕར་བཞག་བྱས་ང་ཚོ་དགོས་ཡ་དེ་གལ་ཆེན་པོ་རེད། ར། ད་ལྟ་བདམས་ཐོན་གྱི་སྲིད་སྐྱོང་གཅོད་སྤེན་པ་ཚེ་རིང་། 2019་ནས་བཟུང་ནས་ངས་ཀྱི་ད་ཉམས་ཞིབ་བྱས་ནས་སླེབས་བསྡད་རེད་བ། དེ་སྔོན་ལ་ངས་ཞེ་པོ་ཅིག་བརྩི་གི་མེད། 2019་ནས་བཟུང་ཅིག་ཉམས་ཞིབ་བྱས་ནས་སླེབས་བསྡད་ཡོང་དུས། ད་ཁོ་རང་ལ་ལམ་སྟོན་བྱེད་མཁན་དང་ཁོ་རང་མགོ་སྒང་ལོགས་ལ་ལག་པ་བཞག་མཁན་ཚོ་གི་བསམ་བློ་བཏང་སྟངས་དང་། ལས་ཀ་ལས་ཕྱོགས་དེ་ཚོ་མང་པོ་ཅིག་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་གསལ་རུ་གསལ་རུ་འགྲོ་གི་འདུག་རེད་བ། དེ་འགྲོ་ཡོང་དུས། ད་ལྟའི་ལྡི་ལི་བོད་ཁང་ནང་ལོགས་ལ་ཁོ་རང་གི་བདམས་ཐོན་གྱི་སྲིད་སྐྱོང་གཅོད་སྤེན་པ་ཚེ་རིང་གི་གསུང་བཤད་འདི་ཚོ་ཚང་མ་ག་རེ་དང་འབྲེལ་བ་ཆགས་ཀྱི་འདུག་ལབ་ན་2026་དང་། 2026་སྲིད་སྐྱོང་གི་འོས་བསྡུ་དང་སྦྲགས་བྱས་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་ང་ཚོའི་མི་མང་ཡིན་པའི་ཆ་ནས་ང་རང་ཚོ་གི་དགོངས་པ་བཞེས་ཡ་དེ། བདམས་ཐོན་གྱི་སྲིད་སྐྱོང་གཅོད་སྤེན་པ་ཚེ་རིང་གིས་ལོ་གཅིག་དང་ལྷག་ཙམ་ནང་ལོགས་ལ་ཕྱག་ལས་ག་རེ་གནང་སོང་། ལོ་ལྔ་ནང་ལོགས་ལ་ག་རེ་ཅིག་གནང་གི་རེད། ད་ཧ་ལམ་ཧ་ལམ་ང་ཚོ་རྩིས་ཐེབས་ཚར་རེད། རྩིས་མ་ཐེབས་ཡ་དེ་འདྲའི་གང་ཡང་ཡོད་མ་རེད། ད་རེས་རྡོ་རྗེ་གདན་ནས་བཟུང་ནས་རྡོ་རྗེ་གདན་ལ་སུ་སུ་ཕེབས་ཤག་མི་སྣ་གལ་ཆེན་དོན་ཆེན་ལབ་དགོས་པ་ད་མི་དཀྱུས་མ་དེ་ཚོ་ཤེས་ཀྱི་མེད་ད། མི་སྣ་གལ་ཆེན་དོན་ཆེན་སུ་སུ་ཕེབས་འདུག་ཕེབས་དགོས་ཡ་རྒྱུ་མཚན་དེ་ག་རེ་བྱས་ནས་རེད་འདུག་དེ་ཚོ་ཚང་མ་ལོ་མ་ཅིག་གཟིགས་རེད་བ། ཨ་ནི་གཟིགས་ཚར་བའི་རྗེས་ལ་2026་དང་མཉམ་དུ་ལ་ཡ་མཐུད་ཅིག་ཡང་དགོངས་པ་བཞེས་དང་བསམ་བློ་བཏང་དང་། འོ་འདི་ཡིན་འདུག་ད་ངས་ཀྱིས་བཤད་དགོས་ཡ་འདི། ད་ང་ཚོ་གི་ངོས་ནས་ནི། དངོས་གནས་མི་མང་གི་ངོས་ནས་ནི། བརྙན་ཐུང་མང་པོ་ཞིག་སྒང་ལོགས་ལ་ངས་མང་པོ་བཤད་ཡོད་རེད་བ། ང་ཚོ་གི་ད་ངས་འདི་ག་འདྲ་བཤད་དགོས་ན་ད་ལྟ་ཡ་ཅིག་ཏོག་ཙམ་ཅིག་གི་བློ་བདེ་པོ་རུ་ཆགས་ཀྱི་མི་འདུག་གང་ཟེར་ན་ངས་ནམ་ཞག་དུས་རྒྱུན་དུ་ནི་ང་ཚོ་ཡ་བར་སང་ལ་བསྡད་མཁན་མི་མང་ཅིག་ཡོད་ར། འདི་དེ་གདོང་ཁ་མ་ཐེབས་ཡ་གི་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད། བརྡ་ལན་སྤྲད་ས་འདི་ཏག་ཏག་རོགས་ཞིག་སྤྲད། ང་ཚོ་གི་1962་རེད་92་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་དགོས་ཡ་འདི། འཕྲལ་ཕུགས་རྒྱང་གསུམ་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་བྱས། བོད་པའི་སྤྱི་ཚོགས་ལ་ཡང་དམངས་གཙོ་གསོལ་རས་གནང་ཡོད་རེད་བ། སོང་ཙང་དམངས་གཙོ་གསོལ་རས་གནང་ཕྱོགས་འདི་དམངས་གཙོ་རང་ལ་ཡང་བཞག་བྱས་དེ་ལ་ཡང་ཐེ་གཏོགས་མ་བྱས་བྱས། མི་མང་གི་ཆབ་སྲིད་སྒང་ལོགས་ལ་འགན་ག་རེ་རེད་བ་ཅིག་དང་མི་མང་གི་ཆབ་སྲིད་སྒང་ལོགས་ལ་ཕྱག་ལས་ག་རེ་གནང་གི་ཡོད་ན། ཕྱག་ལས་གནང་བཅུག་ན། ཨ་ནི་ང་ཚོ་དོན་འགྲུབ་པོ་མི་མང་རྡོག་རྩ་གཅིག་སྒྲིལ་ཡོང་བ་ཚང་མ་ཆགས་ཀྱི་རེད་བསམ་སོང་། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་ཆབ་སྲིད་འདི་ག་ལ་བ་རེད་ད་ཅིག་གི་མིང་ཙམ་དམངས་གཙོ་གི་ཆབ་སྲིད་བྱེད། ཨ་ནི་ཡིན་ན་ཡང་ང་ཚོ་གི་ཆབ་སྲིད་འདི་ལ་ཨ་ནི་རང་དབང་མེད་སྐྱོ་ན་ཞིག་ཅིག་ང་ངོས་ནས་འདི་འདྲ་རུ་གསུང་གི་འདུག་ད་འདི་གམ་ཅིག་བཤད་པ་ཡིན་ན་ཕལ་ཆེར་མི་མང་པོ་ཅིག་མགོ་ཚོས་མཁན་ཅིག་གིས་མགོ་ཚོས་འགྲོ་གི་རེད། མགོ་མ་ཚོས་མཁན་ཅིག་གིས་ད་ གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་ཞུས་པ་ཡིན་ན་འགོ་ཚུགས་མ་རེད། འོ་དེ་ཅིག་བྱས། དེ་ཡིན་དུས་ཁ་སང་ཡང་བསྟན་འཛིན་ལུང་རྟོགས་ལགས་ཀྱིས་འཕྲལ་དཀར་རྒྱང་སྲིང་ཅིག་འགྲོ་བསྡད་འདུག་དྲི་བ་དྲིས་ལན་ནང་ལོགས་ལ། མ་འོངས་པ་སྲིད་སྐྱོང་2026ནང་ལོགས་ལ་ཨ་ནི་སྐུ་ངོ་བློ་བཟང་སེང་གེ་ལ་ཡང་བསྐྱར་ཅིག་བཞེངས་ཀྱི་རེད་པས། དྲི་བ་དྲིས་བསྡད་མཁན་མང་པོ་ཞིག་འདུག་ད་དེ་མིན་པ་བྱས་ཡང་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཡར་བཞེངས་པ་ཡིན་ན་ཨ་ནི་འགྲིག་གི་ཡོད་པའི་བཟོ་འདྲ་བོ་འདི་འདྲའི་གི་དྲི་བ་གནང་བསྡད་མཁན་འདི་འདྲའི་མང་པོ་ཞིག་འདུག་ད་ང་ཚོ་གི་དྲི་བ་སུས་གི་དྲི་བ་གནང་གི་ཡོད་ནའི་ག་རེ་གནང་གི་ཡོད་ནའི་ད་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས། རང་ཉིད་སོ་སོ་གི་ནམ་ཞག་དུས་རྒྱུན་དུ་ནི་སྐྱབས་མགོན་རིན་པོ་ཆེ་ལ་དད་པ་མང་ཤོས་བྱེད་མཁན་ང་ལས་ལྷག་ཙམ་མེད་བྱས་ཚུལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཤད་བསྡད་མཁན་གྱི་གང་ཟག་ཅིག་རེད། སོང་ཙང་། ཁོ་རང་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་བྱེད་མཁན་ང་ལས་ལྷག་ཙམ་སུ་གཅིག་མེད་བྱས་ནས་བཤད་པ་ནང་བཞིན་ཅིག་དེ་འདྲའི་གི་ཚོར་བ་ད་ལྟའི་ཡོད་པ་ཡིན་ན། ད་འདི་དུས་ཚོད་ཉག་ཕྲ་པོ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་ནས་བགྲེས་རུ་བགྲེས་རུ་ཕེབས་འགྲོ་དགོས་པ་རེད། ཨ་ནི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་འདི་མར་ཞན་འགྲོ་དགོས་རེད། ཉུང་འགྲོ་དགོས་རེད། སོང་ཙང་འདི་འདྲའི་གི་དུས་ཚོད་ཉག་ཕྲ་པོ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་ཆེ་ཤོས་བྱེད་མཁན་དངོས་གནས་དྲང་གནས་ཀྱི་ཁས་ལེན་གྱི་ཡོད་ན། ཨ་ནི་མི་མང་སྟོང་ཕྲག་འདི་གམ་ཅིག་གི་རེ་བ་བརྒྱབ་པ་ནང་བཞིན་ད་ནི་ཡ་སྲིད་སྐྱོང་སྒང་ལོགས་ལ་བཞེངས་དགོས་ཀྱི་ཡོད་རེད། ད་དེ་མིན་པ་ཡིན་ན་ང་རང་འདྲ་བོ་སྒེར་གཅིག་གི་བསམ་བློ་འདྲ་བོ་བཞག་ཅིག་བཀའ་མོལ་ཁྱོད་རང་དགོངས་ཚུལ་ག་རེ་ཡོད་སྐད་ཆ་བཤད་པ་ཡིན་ན་ངས་ཐད་ཀར་རྒྱང་སྲིང་མང་པོ་ནང་ལ་བཤད་ཚར་བ་ཡིན་རེད་བ། 2026གི་ནང་ལོགས་ལ་ང་རང་འདྲ་བོ་ཡིན་ན་ཁམས་པ་མི་སུ་གཅིག་གི་མིང་བོས་བྱས་ཨ་ནི་སྲིད་སྐྱོང་སྒང་ལོགས་ལ་རྒྱབ་སྐྱོར་བྱས་ལ། འབད་བརྩོན་ཡང་བྱེད་ཀྱི་མེད། མ་བཞེངས་རོགས་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་དེ། 2016ནས་བཟུང་ནས་ད་བར་དུ་ནང་ལ་ཆོལ་ཁའི་འཐེན་འཁྱེར་ང་ཚོ་མང་པོ་ཞིག་ཕྱིན་ཡོད་རེད། ལྷག་པར་དུ་མདོ་སྨད་དང་དབུས་གཙང་བྱས། ཨ་ནི་མདོ་སྟོད་ལ་ཡ། ད་ག་འདྲ་འདུག་བྱས་རྗེས་ང་ཚོ་འཁྲུག་ཆ་དོད་པོ་ཞིག་ཆགས་བསྡད་པ་རེད། སོང་ཙང་འདིའི་འཁྲུག་ཆ་འདི་མར་ཉུང་དུ་བཏང་ཡ་དང་འདིའི་འཁྲུག་ཆ་འདི་མེད་པ་བཟོ་ཡ་ཆེད་དུ་ལ། 2026ནང་ལོགས་ལ་མདོ་སྟོད་ཀྱི་མི་ག་འདྲ་འདྲ་བོ་བྱས་ནས་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་མ་བཞེངས། སྲིད་སྐྱོང་གི་འོས་མི་སྒང་ལོགས་ལ་རྒྱབ་སྐྱོར་བྱེད་མ་དགོས་ན་འདི་ཡག་ཤོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་དེ་ལས་རྒྱ་ཆེ་ཡ་ཅིག་བསམ་བློ་ཞིག་བཏང་བ་ཡིན་ན། 1959ནས་རྒྱ་གར་ལ་སླེབས་ནས་བཟུང་ནས་ད་བར་དུ་ནང་ལོགས་ལ། མདོ་དབུས་ཁམས་གསུམ། མདོ་སྨད་དབུས་གཙང་མདོ་སྟོད་ཁམས་གསུམ་ཀ་ནང་ནས་སྲིད་སྐྱོང་བྱས་མྱོང་མཁན་རྐྱང་རྐྱང་ཅིག་རེད། ད་སྲིད་སྐྱོང་བྱས་མ་མྱོང་མཁན་སྟོད་མངའ་རིས། རེད་བ། སོང་ཙང་སྟོད་མངའ་རིས་ལ་ཡང་གོ་སྐབས་ཅིག་སྤྲད་རྗེས། སྟོད་མངའ་རིས་ཀྱི་མི་ཅིག་ད་རེས་ཡང་སྲིད་སྐྱོང་ཅིག་བསྐོས་ཐུབ་པ་ཡིན་ན། ང་ཚོ་བོད་ཀྱི་ནང་ལོགས་ལ་ད་ཅིག་གི་མདོ་དབུས་ཁམས་གསུམ་སྔོན་ལ་སྟོད་མངའ་རིས་དང་ཨ་ནི་སྨད་ག་རེ་ཅིག་མང་པོ་ཞིག་བཤད་ཡ་འདུག་བ། དེ་ཚང་མ་ཡོད། ཚང་ཡོད་རེད་བསམ་ས་རུ་ཅིག་དྲན་རྗེས། ད་རེས་ང་འདྲ་བོ་ཅིག་ཡིན་ན། མངའ་རིས་ཀྱི་ཨ་ནི་མི་སྣ་གལ་ཆེ་དོན་ཆེན་གཉིས། ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་། སྤྱི་འཐུས་ཟུར་པ་ཟླ་སྒྲོན་ཤར་གླིང་ལགས། ཁོ་རང་གཉིས་ལ་ཡང་ཚད་མཐོ་པོ་གི་རེ་བ་རྒྱག་མཁན་ཅིག་དང་རྒྱབ་སྐྱོར་བྱེད་མཁན་གྱི་གང་ཟག་ཅིག་ཡིན། སོང་ཙང་མངའ་རིས་མི་མང་གིས་དེ་ལ་ཡང་དགོངས་པ་བཞེས་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཅིག་དྲན་གསོ་ཆེད་དུ་ད་རིང་འདུག་བཅར་བསྡད་ཡོད། ད་ག་རང་ཡིན། གལ་ཆེ་ཤོས་ད་ག་འདྲ་དོན་ཚན་ལྔ་ཅིག་སྒང་ལོགས་ལ། བརྗོད་གཞི་ལྔ་ཅིག་སྒང་ལོགས་ལ་སོ་སོ་གི་བསམ་པ་ནང་ལ་ཡོད་པ་ནང་བཞིན་ཅིག་གི་ཚོར་བ་རྣམ་པ་ཚོ་མདུན་ལ་བཞག་པ་ཡིན། ཨ་ནི་ནམ་ཞག་དུས་རྒྱུན་དུ་ནས་ང་རང་འདྲ་བོ་ཅིག་ཡིན་ན། ད་དེང་སང་སྔོན་མ་ནང་བཞིན་མིན་པ་བྱས་རེད་བ། བཤད་དགོས་ས་དང་བརྡ་ལན་སྤྲད་དགོས་ས་ལ་བརྡ་ལན་སྤྲད། ཉན་ན་བརྡ་ལན་སྤྲད་སྟངས་དེ་མཁས་པོ་སྙན་པོ་ཐོག་ནས། ང་ཚོ་བར་སང་ནས་དཀྱིལ་ལ་ཡར་བསྡད་བསྡད་མཁན་མི་མང་གཉིས་འདི་གདོང་ཁ་མ་ཐུག་པ་ཡ་གི་འབད་བརྩོན་མང་པོ་བྱས་བསྡད་ཡོད། སོང་ཙང་དེའི་གི་ཐོག་ནས། ད་ང་ཚོ་ག་རེ་ཟེར་བ་རེད། རྣམ་པ་ཚོ་ང་ལ་རྒྱབ་སྐྱོར་བྱེད་མཁན། སྔོན་མ་འདྲ་བོ་བྱས་ན་དངོས་གནས་སྡུག་སེམས་མཉམ་སྐྱེད་དང་འདིའི་ཐོག་ནས་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ཐུགས་ལ་ཡ། ད་གཏམ་ཚེ་སྔས་མ་ནང་བཞིན་མི་འདུག་གཏམ་བཤད་འགྱུར་བཞག་བསམ་ས་རུ་ཅིག་དགོངས་པ་བཞེས་ཀྱི་ཡོད་ན། གཏམ་ཚེ་ཏན་ཏན་འགྱུར་བ་ཐེབས་ཡོད། གང་ཟེར་ན། ན་ཚ་འདི་ག་པར་བཏང་གི་ཡོད་མེད་གཏམ་ཚེ་ལ་བཏང་གི་ཡོད་རེད། ན་ཚ་འདི་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡང་བཏང་གི་ཡོད་མ་རེད། ཁ་ལག་འདི་ངས་ཟ་དགོས་ཀྱི་ཡོད་རེད། ཁ་ལག་འདི་ངས་བཟོ་དགོས་ཀྱི་ཡོད་རེད། 2019་ནས་ད་བར་དུ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ག་རེ་བྱུང་སོང་ལབ་པ་ཡིན་ན། བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས་ལགས་རེད། ཚེ་བརྟན་དོན་གྲུབ་ལགས་རེད། ང་རེད། བསོད་ནམས་ཨ་ནུ་ཐང་ལགས་རེད། ང་ཚོ་སུ་འདྲ་བོ་ཅིག་གི་ཡིན་ན། རྒྱབ་མདུན་གྱི་དམིགས་ཡུལ་ག་གེ་ཅིག་ཡོད་མ་རེད། ལྷག་བསམ་རྣམ་དག་གིས་ཁ་རི་ཁ་ཐུག་གིས་བོད་སྤྱི་པ་རང་ལ་ཡ་བསམ་བློ་བཏང་ཅིག་སྐད་ཆ་བཤད་ཡོང་འདུག་འདི་སྐད་ཆ་འདི་ཚོ་དྲན། ཨ་ནི་རི་རྒྱབ་ལོགས་ལ་བསྡད་མཁན་ཁ་ཤས་ཅིག་གིས་བེད་སྤྱོད་བཏང་ཅིག་ང་ཚོ་སྤྱི་ཚོགས་འཁྲུག་བཅུག་འདུག་མི་མང་འཁྲུག་བཅུག་འདུག་ང་ཚོ་གི་རེ་བ་འདི་མ་རེད་བ། ང་ཚོ་མི་མང་དཀྲུག་ཡ་དང་མི་མང་འཁྲུག་ཡ་འདི་ང་ཚོ་གི་རེ་བ་མ་རེད་བ། ང་ཚོ་གི་རེ་བ་འདི་མི་མང་ཡ་གོ་རྟོགས་སྤེལ་ཡ། ང་ཚོ་སྤྱི་ཚོགས་ནང་ལ་འཐུས་ཤོར་ག་ནས་འགྲོ་གི་ཡོད་བ། ང་ཚོ་གི་མཐོང་བ་འདི་ཁྱོད་རང་ཚོ་གི་མཐོང་དགོས་ཀྱི་ཡོད་འདི་ཞུ་གི་ཡོད་མ་རེད། ང་ཚོ་འདི་འདྲ་མཐོང་གི་འདུག་རྣམ་པ་ཚོ་གཟིགས་དང་རེད་འདུག་རེད་མི་འདུག་དཔྱད་པ་བྱས་དང་འདི་ཤེས་དགོས་རེད་བ། སོང་ཙང་འདི་འདྲའི་ཐོག་ནས་འགྱུར་བ་ཏན་ཏན་འགྲོ་ཡོད་ཞུ་ཡ་ཡིན་རོ། དེ་ནང་བཞིན་ཅིག་གིས། ད་2019་ནས་ཚུར་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱང་བསྒྲགས་ཀྱི་ཐོག་ནས་བཀའ་སློབ་གནང་ཡ་འདི་ཚོ་ན་ཚ་འདི་དང་སྦྲགས་བྱས་བཀག་སྡོམ་གནང་རེད། ཕྱིས་སུ་འདི་ཚོ་ཡར་སྒོ་ཕྱེ་བྱས། ད་2019་གི་ཟླ་གཞུག 2020་གི་ཟླ་གཞུག་འདི་ནས་མར་བཀའ་སློབ་ག་རེ་ཕེབས་པ་ནས་བྱམས་སྙིང་རྗེ་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་དང་འདི་འདྲའི་རྐྱང་རྐྱང་ཅིག་གི་བཀའ་སློབ་ཅིག་རིམ་པས་ཅིག་ཕེབས་ཡོང་དུས་ཙམ་པ། ཨ་ནི་འདི་འདྲའི་ཅིག་གི་སྒོ་ནས་བསམ་བློ་བཏང་བྱས་འགྱུར་བ་ཏན་ཏན་ཐེབས་བསྡད་ཡོད། ད་ག་ནང་བཞིན་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་མི་ལ་ཡ་མཛུབ་གུ་གཅིག་ཕར་བཙུགས་ཡོང་དུས་མཛུབ་གུ་གསུམ་གྱིས་སོ་སོ་ལ་ཡ་བལྟས་བསྡད་ཡོད་རེད་ཅེས་འདི་ཚོ་དྲན་འདི་ཚོ་ངས་ངོས་ལེན་ཞུ་གི་ཡོད་རེད་བ། ཡག་པོ་རེད། ཁོ་རང་གིས་འདི་འདྲའི་ཅིག་དགོངས་ཀྱི་ཡོད་ན། ཁོ་རང་སེམས་པ་གཏིང་ནས་འདི་འདྲའི་བསམ་བློ་བཏང་གི་ཡོད་ན་དཔེ་མ་སྲིད་ཡག་པོ་རེད། བོད་སྤྱི་པ་གཅིག་ལ་ཕན་གྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། འདི་གི་བསམ་བློ་འདི་འདྲའི་ཅིག་འཁོར་ནས་ཨ་ནི་མི་ལ་ཡ་མཛུབ་གུ་མ་བཙུགས་སྔོན་ལ་མི་འདི་གི་ག་རེ་ཡིན་ན། བཤད་བཞག་པ་འདི་ཚོ་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་མ་རེད། ཐེངས་མ་གསུམ་མ་རེད། ཐེངས་མ་བཞི་ལྔ་ཅིག་ཉན་གྱི་ཡོད། ཉན་ཚར་བའི་རྗེས་ལ་ཨ་ནི་སོ་སོ་སེམས་པ་ནང་ལོགས་ལ་མ་འགྲོ་བ་འདི་ཚོ་འདི་ཏག་ཏག་འགྲོ་གི་མི་འདུག་ད་བྱས་བྱས་མི་མང་ལ་མར། ང་རང་སེམས་པ་ནང་འགྲོ་གི་མི་འདུག་བྱས་ནས་ཨ་ནི་མི་མང་ལ་མར་སོ་སོ་གི་ཚོར་བ་སྤུངས་ཀྱི་ཡོད། དེ་ཡིན། དེ་མ་གཏོགས་ཅིག་གིས་ད་ལྟའི་སྐབས་ནང་ལོགས་ལ། དཀའ་ངལ་ང་ལ་ཡ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད། རེད་བ། ལུས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། སེམས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའི། ནམ་ཞག་དུས་རྒྱུན་དུ་ནང་བཞིན་ཡིན། སོ་སོ་འདྲ་བོ་ཅིག་ཡིན་ན། དཀའ་ངལ་འཕྲད་སོང་བསམ་བྱས་དམའ་ས་གཡོལ་བྱས་འགྲོ་མཁན་རྩ་བ་རང་ནས་མེད། མགོ་སྒུར་མཁན་རྩ་བ་རང་ནས་མེད། བག་ནི་འདི་བག་བཞག་གི་ཡིན་རེད་བ། གཏུབ་བཞག་གི་ཡིན། ཡིན་ན་མགོ་སྒུར་གི་མེད། सिर कटा दूंगा लेकिन झुकेगा नहीं། རེད་བ། འདུག་བྱེད་ཀྱི་མེད། དེ་གཏུབ་ཀྱི། དེ་གཏུབ་ཡག་ལ་འདོད་པ་ཡོད། ཡིན་ན་འདུག་སྒུར་སྒུར་བྱེད་ཡག་ལ་འདོད་པ་རྩ་བ་ནས་མེད། དེ་ཡང་གསལ་པོ་ཅིག་མར་བཤད་ན་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་དེང་སང་སྤྱི་ཚོགས་ནང་ལོགས་རེ་ཟུང་ཅིག་འདུག་ཡ། ཨ་ནི་ངའི་སྒང་ལ་ང་དང་ངའི་སྒང་ལོགས་ལ་གཅིག་གིས་བསམ་ཚུལ་སྤུངས་ཀྱི་མི་འདུག་གཅིག་གནང་གི་མི་འདུག་འདི་གསུངས་བསྡད་པ་ཡིན་ན། ང་རང་ལྟོགས་གྲི་ཆེ་ཤོས་ཅིག་གིས་སེམས་པ་ནང་ལོགས་ལ་མདུང་རིང་པོ་ཅིག་བཙུགས་ཅིག་བསྡད་དེ་ངས་མི་གཅིག་གིས་ནམ་ཞག་དུས་རྒྱུན་དུ་ནས་ང་ལ་དཀའ་ངལ་ཡོད། ང་ལ་གཅིག་ཡོད། ང་གཉིས་ཡོད། ང་གསུམ་ཡོད། ང་བཞི་ཡོད། དུས་ནམ་ཡང་བཤད་མེད། བཤད་དགོས་རྒྱུ་མཚན་མེད། ང་ལ་དེ་རིང་སྙིང་གི་ལ་གྲི་ཟུག་བསྡད་པ་ནས་སྤྱི་པའི་དོན་དག་ཆེད་དུ་ལ་ཟུག་གི་ཡོད་མ་གཏོགས་ངའི་སྒེར་གཅིག་གི་དོན་དག་ལ་ཟུག་མེད། ར། སོང་ཙང་འདི་འདྲའི་གཅིག་གི་བསམ་བློ་བཏང་བྱས་བསྡད་དེ་ངེད་ཀྱི་གང་ཟག་ཡིན། ག་རེ་ཡིན་ན་བློས་བཏང་ཐུབ་མཁན་གྱི་མི་གཅིག་ཡིན། ད་ཐད་ཀར་བཤད་གི། ག་རེ་ཡིན་ན་བློས་བཏང་ཐུབ་མཁན། རྒྱང་རིང་པོ་ཕུགས་རིང་པོ་ཞེ་པོ་ཅིག་བསམ་བློ་བཏང་མཁན་གྱི་མི་རྩ་བ་རང་མེད། དེ་རིང་ཤ་ཀི་ལོ་1་ཡོད་ན། སྐར་མ་ལྔ་དྲུག་ཙམ་ལ་ཟ་བཞག་མཁན་མི་གཅིག་དེ་རིང་ཆུང་ཆུང་ཟ། སང་ཉིན་ཟ། གནངས་ཉིན་ཟ་བྱས་བྱས་འདི་བསམ་བློ་ཕུགས་རིང་པོ་བཏང་མཁན་བྱེད་པ་འདི་འདྲའི་མི་མེད། སོང་ཙང་། བྱུང་ན་བྱུང་རེད། མ་བྱུང་ན་མ་བྱུང་རེད། རེད་བ། ད་འདི་བཤད་དགོས་ཡ་འདི་ཡང་སེ་ཡང་སེ་རྣམ་པ་ཚོ་ལ་དྲན་གསོ་མ་བླངས་ན། ཨ་ནི་རྣམ་པ་ཚོ་ཡང་མཚམས་མཚམས་བརྗེད་འགྲོ་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་རྣམ་པ་ཚོ་ཟེར་དུས་ཙམ་པ་ཡ། ང་ལ་ཡང་མོས་མཐུན་མ་བྱེད་མཁན། ཚོ་ལ་ཡ་ཞུ་གི་ཡོད་ད་རེད་བ། ག་དུས་ཡིན་ན་རྣམ་པ་ཚོ་གིས་ཐལ་མོ་རྒྱག་གི་ཡོད། སྨོན་ལམ་རྒྱབ་རོགས་བྱེད། ངེད་ཀྱི་ཡིག་ཆ་ཐོག་ལ་དཀའ་ངལ་མ་འཕྲད་པ་ཤོག་ངའི་ཡིག་ཆ་འདི་ལམ་ལྷོང་ཕྱིན་པ་ཤོག་ཟེར་གྱི་སྨོན་ལམ་རྒྱབ་རོགས་བྱེད་རོགས། མ་གཏོགས་ང་སངས་རྒྱས་བཅོམ་ལྡན་འདས་ནི་མེད། བླ་མ་གྲྭ་པ་ནི་མེད། མི་དཀྱུས་མ་ཅིག་ཡིན། དེ་ན་ནི་ཆོས་ལ་ཡ་ཞེ་པོ་ཅིག་གི་རྨོངས་དད་ཀྱི་ཐོག་ནས་དད་པ་ཡོད་ཟེར་མཁན་དེ་འདྲས་མེད་རོ། ངའི་ཡིག་ཆ་ལམ་ལྷོང་མ་ཕྱིན་ནས། ཨ་ནི་ང་ནག་དུང་པའི་ཆགས་ཀྱི་ཡོད་ན། ང་གཅིག་པོ་གཅིག་ཇོ་ཤཱཀ་ཡིད་བཞིན་ནོར་བུ་འཚོལ་བཅུག་རྩ་བ་རང་ནས་འགྲོ་གི་མེད་ད། རྩ་བ་རང་ནས་འགྲོ་གི་མེད་ད། དེ་ངས་གསལ་པོ་ཞུ་གི་ཡིན་ད། ད་ངས་ཡུ་རོབ་གང་ཚ་ཤེས་ཀྱི་མེད། སུད་སི་ནང་ལོགས་ལ་མི་1000་ཡོད་ན། ད་མང་ཤོས་ལ་མི་1000་འདི་ཆབ་སྲིད་ཀྱི་དཀའ་ངལ་རང་ཐོག་ནས་སླེབས་བཞག་པ་ཡིན་པ་ཆགས་ཤོག་དེ་མ་གཏོགས་ཅིག་གི་མི་ཚང་མ་ལོ་ལྷ་ཡིན་ན་ང་ལྷ་རེད། མི་ཚང་མ་གདོན་འདྲེ་ཡིན་ན་ང་ཡི་གདོན་འདྲེ་རེད། མི་ཚང་མ་ལོ་ཆབ་སྲིད་ཀྱི་དཀའ་ངལ་འཕྲད་རྒྱུ་ཡིན་ན་ང་ཡི་ད་ག་རང་རེད། སོང་ཙང་འདི་ཚོ་དྲན་འདི་ཚོ་མ་བརྗེད་པ་གནང་རོགས་བྱེད་རོགས། འདི་ངས་དྲན་གསོ་ཡིན་ད། ཡང་སེ་ཡང་སེ་འབོར་བཤད་དང་སྡིགས་ར་ཡིན་འདྲ་གང་ཡང་མེད། འདི་ངས་དྲན་གསོ་ཡིན་རེད་བ། ད་ཡ་ཤེས་དྲན་གསོ་བླང་དགོས་ཡ་འདི་ང་གྲྭ་པ་བླ་མ་མེད་རེད་བ། ནང་ཆོས་ལ་ཡ་ཞེ་པོ་ཅིག་རྨོངས་དད་ཀྱི་ཐོག་ནས་འདི་བརྩིས་འགྲོ་མཁན་འདི་འདྲས་མེད། གང་ལྟར་སོ་སོའི་འགྲོ་བའི་ཞོ་སྟོན་ནང་ལོགས་ལ་ཏན་ཏན་ཁོ་རང་མི་15 16་ཉུང་མཐར་ལ་ཁྲིད་ནས་ཡོང་གི་ཡིན་ད། ཏན་ཏན་ཡོང་གི་ཡིན་ད། རེད་བ། ག་བ་གཏུག་ན་གཏུག་ག་རེ་བྱེད་ན་བྱེད། དེའི་སྐབས་ནང་ལོགས་ལ་དེའི་གི་འགན་དེ་སུ་ལ་ཡོད་རེད་ལབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འོས་བསྡུ་གཙོས་སྤེན་པ་ཚེ་རིང་དང་གཙོས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་ཚོ་ལ་ཡོད་ད། དེའི་སྐབས་ནང་ལོགས་ལ་རྟ་མགྲིན་རྒྱ་མི་གི་སོ་པ་ཆགས་འདུག་རྟ་མགྲིན་རྒྱ་མི་ཆགས་ཤག་ང་ཚོ་བོད་པ་མང་པོ་ཅིག་གི་མི་ཚེ་འཕྲོ་བརླག་བཏང་སོང་། མ་གསུང་རོགས་བྱ། མ་གསུང་རོགས་བྱ། ང་ལ་ཡ་རོ། རྣམ་པ་ཚོ་གི་གྲི་བཙུགས་ཐུབ་ས་ལ། ཨ་ནི་རྣམ་པ་ཚོ་ལ་ཡ་དཀའ་ངལ་འཕྲད་འདུག་དཀའ་ངལ་འདིའི་གདོང་ལེན་འཁྱེར་ཐུབ་པ་འདི་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རུ་ཞིག་དྲན་གྱི་ཡོད། དེ་གཅིག་ཞུ་ཡ་ཡིན། འདི་ཨ་རང་ཡིན། གཞན་པ་གང་ཡང་མེད། ཨ་ནི་རྣམ་པ་ཚོ་ལ་ཡ་བཀའ་མོལ་རོགས་གནང་ཡ་ད་ཡ་ཅིག་གི་དྲི་བ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་། སོ་སོ་ངོས་ནས་ནི་ག་ཐུབ་ཐུབ་ཀྱིས་2026 2016་ལོ་མདོ་སྟོད་པ་སྲིད་སྐྱོང་ལ་མི། ཨོ་དགའ་བ་ལ་ཐུགས་རྗེ་གནང་། དེ་རེད། ག་རེ་ཟེར་ལབ་ན། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བུ་སུ་དོག་པོ་ཞེ་པོ་ཞིག་འདུག་རེད་བ། ང་འདྲ་པོ་བྱས་ན་དཔལ་ལྡན་ལྷ་མོ་འཚོལ་བཅུག་ངའི་ཕ་མ་ཨ་མ་དང་པ་ཕ་གྲོངས་མཁན་གཉིས་ཀ་གི་ཞེ་པོ་བརྩི་གི་རེད་ད། བསྟེན་ས་ཡོད་ན་མེད་ན་དཔལ་ལྡན་ལྷ་མོ་བསྟེན་དགོས་རེད། སོང་ཙང་འདི་གི་ཚད་དེ་ཚུད་རེད་བ། མདོ་སྨད་ནས་ཡིན་ན་འདྲ་འདུག་དབུས་གཙང་ནས་ཡིན་ན་འདྲ་འདུག་མདོ་སྟོད་ནས་ཡིན་ན་འདྲ་འདུག་མངའ་རིས་ནས་ཡིན་ན་འདྲ་འདུག་སུ་འདྲ་པོ། དོན་རྡོག་པོ་འདི་ག་རེ་དགོས་ལ་བརྩི་སེམས་དགོས་ངེས་ཅིག་ར། ཤེས་ཡོན་དང་འཇོན་ཐང་དང་ཞེ་པོ་འདི་འདྲས་ད་མཐོང་རེད། ད་2019་ནས་བཟུང་མཐོང་སོང་ད། ད་མང་དྲགས་ཤག་ལོ་གཞོན་པ་ཤེས་ཡོན་ཅིག་མང་པོ་ཤེས་གི་ད་འདི་མང་དྲགས་ཤག་ད་བརྩི་སེམས་ཡོད་ངེས་ཅིག་ཐག་གཅོད་བྱེད་ཐུབ་ངེས་ཅིག་ར། མི་གཞན་གྱི་འོག་ལ་ལྷུང་མ་འགྲོ་ངེས་ཅིག་དེ་ངེས་པར་དུ་དགོས་ཀྱི་འདུག་ད་འདི་ང་ཚོའི་སྤྱི་ཚོགས་ནང་ལ་མདོ་སྟོད་ནང་ནས་ལྷག་བསམ་ཡོད་ངེས། སྤྱི་སེམས་ཡོད་ངེས། ཡོན་ཏན་ཡོད་ངེས་མང་པོ་ཅིག་ཡོང་འདུག་ད་དཀའ་ངལ་ཅིག་ག་འཕྲད་ཀྱི་འདུག་ལབ་པ་ཡིན་ན། མདོ་སྨད་དང་དབུས་གཙང་གཉིས་དགོངས་པ་མཚུངས་འགྲོ་གི་འདུག་སོང་ཙང་2016་ནས་ཆོལ་ཁའི་གི་ད་འཐེན་ཤས་དེ་འདི་འདྲས་ཆགས་པ་རེད། སོང་ཙང་དེའི་འཐེན་ཤས་དེ་བར་མཚམས་བཞག་ཡ་ཆེད་དུ་ལ་ཡིན་ད། ང་ཡང་ང་རང་ཕ་ཡུལ་གཅིག་པ་མདོ་སྟོད་མི་མང་ལ་ལག་པ་ཐལ་མོ་རྒྱག་ཚེ། སོ་སོ་གི་ལག་པ་ཐལ་མོ་རྒྱག་ཚེ་སྙིང་གཏིང་ནས་བཤད་གི་ཡོད་ད། མ་ང་ངས་ཞེན་ཁོག་མེད་མཁན་འདི་འདྲ་རྩ་བ་རང་མིན་ད། རེད་བ། ང་སྤྱི་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞི་འཇམ་པོ་དགོས་མཁན་མི་གཅིག་ཡིན། མཐུན་སྒྲིལ་དགོས་མཁན་མི་གཅིག་ཡིན། སོང་ཙང་ད་རེས་ལོ་ལྔ་རིང་ག་ལ་2026་ནས་31་བར་དུ་ནང་ལོགས་ལ། མདོ་སྟོད་ཀྱི་མི་འཇོན་པོ་དང་ལྷག་བསམ་དང་སྤྱི་སེམས་ག་ཚད་ཡོད་ན་མ་བཞེངས་པ་ཡིན་ན། ཨ་ནི། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ཨ་རོ་ཨ་རོ་ཨ་རོ་ཁམས་པ་ཁམས་ལོང་ཁམས་སྨྱོན་ལབ་མཁན་ཞིག་འདུག་ཨ། འདི་གི་སྒྲུང་འདི་འདི་གི་ལོ་རྒྱུས་འདི་གི་གཏམ་འདི་ཡང་འགྲོ་གི་རེད་བསམ་གྱི་འདུག་བརྗེད་འགྲོ་གི་རེད་བསམ། དེའི་ཆེད་དུ་ལ་ཨ་ནི་སོ་སོ་གི་ད་རེས་ཡང་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། མིང་འབོད་ཞུ་ཐུབ་ས་མ་རེད་ཞུ་དགོས་རྒྱུ་མཚན་འདི་དེ་ཡིན། དེའི་གི་ཆེད་དུ་ལ་ད་རེས་མངའ་རིས་ཀྱི་ཨ་ནི་མི་ནང་ནས་མངའ་རིས་ཀྱི་མི་གི་མིང་འབོད་བྱེད་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་འདི་དེ་ཡིན་མ་གཏོགས་དེ་ལས་ལྷག་འཕྲོ་གལ་དགོས་ཅིག་མེད། ང་རང་མདོ་སྟོད་མི་མང་ལ་ཡང་ལག་པ་ཐལ་མོ་རྒྱག་བྱས། སོ་སོ་གི་ཚོར་བ་དང་སོ་སོ་གི་བསམ་བློ་བཏང་སྟངས་དེ་གི་རྒྱབ་ལོགས་ཀྱི་རྒྱབ་མདུན་གྱི་དམིགས་ཡུལ་འདི་ག་རེ་ཡིན་ན། ཁོ་གི་མདོ་སྟོད་ཀྱི་མི་མང་མཐོང་ཆུང་རེད་པས། མདོ་སྟོད་མི་མང་བླངས་མ་དགོས། མིང་འབོད་བྱེད་མི་དགོས། རྒྱབ་སྐྱོར་བྱེད་མི་དགོས་ལབ་ཡ་འདི་ག་རེ་ཡིན་ན་བསམ་ས་རུ་ཅིག་དྲན་གྱི་ཡོད་ན། དེ་འདྲའི་གལ་དགོས་ཅིག་མེད། དེ་ཅིག་གསལ་པོ་ཞིག་ཆོད་ན་བསམ་ས་རུ་ཅིག་དྲན་སོང་། ཐུགས་རྗེ་གནང་། དེ་ག་རང་ཡིན། རྣམ་པ་ཚོ་གི་ད་མང་པོ་ཅིག་གིས་དེ་དམིགས་བསལ་གྱི་དེ་འདྲའི་དྲི་བ་དེ་འདྲའི་གལ་ཡོད་ས་མ་རེད། ཚང་མ་ལོ་ལྕགས་པོ་གནང་རོགས། ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད། གཏིང་ནས་བརྩེ་བ་ཡོད་ད། སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།